འཛམ་གླིང་ནང་གཞུང་གི་ལམ་ལུགས་མི་འདྲ་བ་འགའ་ཤས་ཡོད་པའི་ཁོངས་ནས། མང་གཙོ་ནི་ལམ་ལུགས་བཟང་ཤོས་དང་མི་དམངས་ལ་ཐད་ཀར་རང་དབང་ཡོད་པའི་ལམ་ལུགས་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ན་ཆུང་དུས་ནས་བོད་ཀྱི་ཆབ་སྲིད་ལམ་ལུགས་ལ་སྐྱོན་ཆ་ཡོད་པ་གཟིགས་ནས་ལེགས་བཅོས་གནང་རྒྱུའི་དགོངས་བཞེས་གནང་ཡོད། འོན་ཀྱང་། 1949ལོར་རྒྱ་ནག་གིས་བོད་ལ་དྲག་པོའི་བཙན་འཛུལ་བྱས་རྗེས། བོད་ནང་དགོངས་བཞེད་དེ་དག་དངོས་སུ་ཕྱག་བསྟར་གནང་ཐུབ་མི་འདུག། ད་དེ་ནས་ང་ཚོ་དམངས་གཙོ་བསྒྱུར་ཡག་ཟེར་མཁན་དེ་ང་རང་སྒེར་གྱི་ངོས་ནས་ཆ་བཞག་ན། ད་ཐོག་མ་བོད་ལ་ཡོད་པའི་ཁ་ཐུག་ནས་ངས་དེ་དེ་དུས་ཀྱི་ཅིག་འགྲོ་སྟངས་དེ་མི་རྒྱལ་པོའི་དབང་རུ་བྱས། དེའི་འོག་གི་ཅིག་གཞུང་ཞབས་ཚོའི་དབང་རུ་ཟིན། ཨེ་ན་དྲང་པོ་ཟེར་མེད་དེ་ངས་སོར། དེ་འདྲས་ཀྱི་ད། ང་ཆུང་ཆུང་སྐབས་ལ་ཤ་གོ་མྱོང་དེ་འདྲས་ཀྱི། ང་སྐད་ཆ་བཤད་མཁན་དེ་དུས་ཚགས་པར་སོར་དེ་རེད། གད་པ་དེ་ཚོ་བྱས་རེད། ཨོ་གད་པ་ཚོས་དེང་སང་ཡ་ཡ་སྐུ་དྲག་ཅི་ཅིག་མ་དྲང་བྱས་པ་རེད་ཟེར་གི། སྐུ་དྲག་ཅི་ཅིག་པའི་རྒྱུ་དངུལ་ཟས་པ་རེད་ཟེར་གི་ཟེར་བ་རེད། རྟག་པར་གོ་བསྡད་ཀྱི་ཨམ་ཅོག་ནང་ལ། ས་དེ་འདྲས་ཡིན་དུས་ད་དངོས་གནས་རང་ཨེ་ནི་འཛམ་བུ་གླིང་སྤྱི་ཚོགས་གནས་ཚུལ་ཅིག་དམངས་གཙོའི་འགྲོ་སྟངས་ཏོག་ཙམ་གོ་ཤེས་དུས་ཙམ་ནས་ད་འདི་ནི་དངོས་གནས་དྲང་གནས་ཡང་དག་པ་རེད་ཤག་བསམ་ནས། ད་ང་ཚོ་དེ་སྔ་ཅིག་ཁྲལ་དང་འུ་ལག་དང་ཅིག་འགྲོ་སྟངས་དེ་གྱིས་དེ་བསྒྱུར་བཅོས་གཏོང་ཡག་གི་ལེགས་བཅོས་སྤྱི་ཚོགས་ཕལ་ཆེར་52ཡིན་ན་ཅིག་བཙུགས་རེད། འདུག་བྱས་ནས་ང་ཚོ་ད་བཅོས་བསྒྱུར་འགྲོ་ཡག་གི་འགོ་ཅིག་བཙུགས་པ་རེད། ཨེ་ནི་ཡིན་ནའི་རྒྱ་མི་གུང་ཁྲན་གྱིས་ཁོ་རང་ཚོ་དམངས་གཙོ་བཅོས་བསྒྱུར་དེ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཚུར་དེ་བོད་པ་རང་ལ་རན་པའི་བཅོས་བསྒྱུར་སྒང་ལ་ཕྱིན་པ་ཡིན་ན། ལག་ལེན་ཅིག་འཁྱེར་ཡིན་ན་ཁོ་ཚོའི་བཅོས་བསྒྱུར་དེ་འགལ་རྐྱེན་ཆགས་ཀྱི་རེད་བསམ་ནས་དེ་དུས་འགོག་རྐྱེན་བཟོས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏིས་པུར་དུ་གསར་འགོད་པ་ཚོར་བཀའ་ལན་གནང་བའི་ནང་། ངོས་གང་དུ་ཡོད་པ་དེར་ངོས་ཀྱི་གཞུང་ཡོད་ཅེས་བཀའ་སྩལ་ཡོད་པ་བཞིན། མ་སུ་རུ་ཕེབས་ནས་ཟླ་བ་གཅིག་ཀྱང་མ་སོང་བའི་གོང་དེར། དེ་སྔའི་རྩིས་འཁོར་དང་ཤོག་འཁོར་ཞེས་པའི་ལམ་ལུགས་མཚམས་འཇོག་གནང་ནས། བཀའ་བློན་སོ་སོར་ལས་ཁུངས་སྡེ་ཚན་ཆ་བགོས་གནང་ནས། མང་གཙོའི་ལམ་ལུགས་ལྡན་པའི་བཙན་བྱོལ་བོད་གཞུང་གསར་འཛུགས་གནང་འདུག། དགའ་ལྡན་ཕོ་བྲང་གི་གཞུང་གི་འགྲོ་སྟངས། མང་གཙོའི་ལམ་སྲོལ་ཁྲིད་གནང་ཡ་དེ་ད་དེ་ཕུགས་རྒྱང་རིང་པོའི་དགོངས་པ་ཅིག་རེད་ལ། ལམ་སང་གནང་དགོས་ཡ་གི་དགོངས་པ་ཅིག་རེད། མ་སུ་རི་ལ་ཕེབས་ནས་བདུན་ཕྲག་གཅིག་གི་ནང་ལོགས་ལ་སྒྲིག་འཛུགས་བསྐྱར་བཅོས་གནང་ཡ་གི་འགོ་འཛུགས་བྲིས་པ་རེད། བོད་ལ་ཡིན་ན་བཀའ་ཤག་དང་ཡིག་ཚང་། རྩིས་ཁང་སོགས་འདུག་ཟེར་ནས་ལས་ཁུངས་ཁག་གི་དབྱེ་བ་ཕྱེ་བ་མ་གཏོགས། ནང་སྲིད་དང་ཤེས་རིག་དང་ཆོས་དོན་དང་ཟེར་ཡ་གི་དེ་བྱས་ཏེ་ཡོད་མ་རེད། དེ་སྐྱབས་མགོན་རིན་པོ་ཆེ་མ་སུ་རི་ལ་ཆོས་གནང་གྲུབ་པ་དང་། སྤྱི་ཞབས་ལ་བཅར་བའི་བཀའ་བློན་དེ་ཚོ་ལ་སོ་སོ་སོ་ལས་འགན་བགོ་བཤའ་བརྒྱབ་ནས་ཆོས་དོན་ལས་ཁུངས། ཤེས་རིག་ལས་ཁུངས། ནང་སྲིད་ལས་ཁུངས། ད་དེ་དུས་ཕྱི་དྲིལ་ཡོད་དམ་མེད་ངས་དྲན་གྱི་མི་འདུག། གང་ཅི་དེ་འདྲས་ཀྱི་སྡེ་ཚན་བཞི་ལྔ་ཅིག་ལ་ཕྱེ་ནས་སྒྲིག་འཛུགས་བསྐྱར་བཅོས་ཐོག་མ་རབ་དེ་དེ་ནས་འགོ་ཚུགས་པ་རེད། 1960ཐམ་པ་ཕྱི་ཟླ་2པའི་ཚེས་3ཉིན་གནས་མཆོག་རྡོ་རྗེ་གདན་དུ་ཆོལ་གསུམ་ཆོས་ལུགས་དང་བཅས་པའི་འཐུས་མི་ཚོས་བརྟན་བཞུགས་ཕུལ་བ་དང་སྦྲགས། སྔོན་ཆད་ལ་འགྱོད་སེམས་དང་ཕྱིན་ཆད་ལ་སྡོམ་སེམས་བྱས་ཏེ། ཆོལ་གསུམ་ཆོས་ལུགས་དང་བཅས་པའི་བོད་མི་མང་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་ཤར་བསྐྱོད་བྱ་རྒྱུར། མནའ་གན་མཐུ་མོ་ཆེ་ཞེས་པའི་སྙན་ཞུ་ཕུལ་བ་དང་། ༸གོང་ས་མཆོག་གིས་ས་གནས་སོ་སོར་ཕྱིར་ལོག་བྱས་ཏེ་འཐུས་མི་འདེམས་སྒྲུག་བྱེད་དགོས་པའི་བཀའ་སློབ་གནང་འདུག། ཕྱིས་སུ་ད་གང་ལྟར་ང་ཚོ་བཙན་བྱོལ་སླེབས་ནས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དེ་དགོངས་པ་ལ་ཡོད་པའི་ཐོག་ལ། འཕྲལ་གྱི་རྐྱེན་དེ་ནི་མི་དགེ་རྡོ་རྗེ་གདན་ལ་ཆིབས་བསྒྱུར་སྐབས་ལ་རྒྱ་གར་དང་བལ་ཡུལ་དང་འབྲུག་དང་ཚང་མ་ནས་གང་ལྟར་བོད་པ་ས་གནས་སོ་སོའི་འཐུས་མི་ཡོངས་རྫོགས་ལ་མི་དགེ་བཅར་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་བརྟན་བཞུགས་ཕུལ། དེའི་སྐབས་ལ་མནའ་གན་མཐུ་མོ་ཆེ་ཟེར་ཅིག་ཕུལ་རེད། དེ་བརྟན་བཞུགས་ཕུལ་བའི་ཁ་ཐུག་དེ་གཅིག་བྱས་ན་བཙན་བྱོལ་ནང་ལོགས་ལ་བརྟན་བཞུགས་ཐེངས་དང་པོ་དེ་མེད་འགྲོ། དེ་སྐྱབས་རྗེ་གླིང་རིན་པོ་ཆེ་གིས་མཎྜལ་ལྗགས་བཤད་དེ་གནང་། དེ་ནས་བློ་གསལ་གླིང་མཁན་རིན་པོ་ཆེ་རྒན་པད་མ་རྒྱལ་མཚན་དང་ཨ་འབྲུག་མགོན་པོ་བཀྲ་ཤིས་གཉིས་ཀྱིས་མཎྜལ་ཚོམ་བུ་དེ་ཞོ་ཡང་ཡོད་གཉིས་ཀྱིས་ཡར་འདེགས་འབུལ་ཞུས་ནས། དེའི་སྐབས་དེ་ཡར་གསོལ་འདེབས་ཞུས་འདུག། རྒྱ་གར་དང་བལ་ཡུལ་འབྲུག་དེ་གའི་ཁག་ནས་ད་ཆོལ་ཁ་ཆོས་ལུགས་ལུང་ཚན་ཟེར་ཡོད་མེད་པ་བྱས་ཚང་མའི་སྐུ་ཚབ་བྱས་ནས་འདི་བྱས་ནས་སྐུ་ཚབ་38ཀྱིས་ས་ཡིག་བརྒྱབ་ནས་ད་ག་ནང་བཞིན་དམ་ཕྲུག་སོ་སོ་སོ་ནས་བཀོད་ནས་སྐུ་མདུན་ལ་ཡ་ད་སྔར་ཕན་ང་ཚོས་ལས་ཀ་ཚང་མ་ལོ་གང་ལྟར་དུས་ཚོད་དང་སྙོམས་པོ་བྱས་ནས་དགོངས་པ་རྒྱབ་མ་ཐུབ་པར་འཐུས་ཤོར་ཕྱིན་པ་དང་ནང་ཁུལ་འཆམ་པོ་མེད་པའི་འདི་རྐྱེན་བྱས་ནས་འཐུས་ཤོར་ཕྱིན་ནས་ད་ང་ཚོ་མིའི་ལུང་པ་རང་ཡུལ་བཞག་ནས་མིའི་ལུང་པར་སླེབས་པ་དུ་བྱུང་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ལམ་སྟོན་འོག་ལ་ང་ཚོས་ག་རེ་བཀའ་གནང་བ་དེ་ལམ་སྟོན་འོག་ལ་ཤར་བསྐྱོད་བྱེད་ཡ་དེ་སྐྱིད་ན་སྐྱིད་སྣང་དང་སྡུག་ན་སྡུག་སྣང་ བྱས་ནས་ང་ཚོ་འདི་འདྲའི་བྱེད་ཆོག་གི་དམ་བཅའ་དུ་ཞུས་ནས་འདི་བྲིས་པ་གནང་འདུག། བཙན་བྱོལ་དུ་འབྱོར་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་ལྟར་རྐྱེན་ངན་གྲོགས་སུ་ཤར་ནས་ཆོལ་གསུམ་ཆོས་ལུགས་དང་བཅས་པ་གོང་བུ་གཅིག་གྱུར་གྱི་དགའ་ལྡན་ཕོ་བྲང་གཞུང་གི་འོག་ཤར་བསྐྱོད་བྱ་རྒྱུར་མནའ་གན་མཐུ་མོ་ཆེ་ཞེས་པ་བཞག་ནས་དེང་རབས་བོད་ཀྱི་ལོ་རྒྱུས་ནང་ཆོལ་ཁ་གསུམ་གོང་བུ་གཅིག་ཏུ་སྒྲིལ་བའི་བོད་གཞུང་བསྐྱར་འཛུགས་གནང་འདུག། ད་དེ་འདྲའི་གཅིག་གི་ངང་ནས་ང་ཚོ་བཙན་བྱོལ་ལ་འབྱོར་དུས་སྐབས་ལ་ཡ། བཙན་བྱོལ་ནང་ལ་འབྱོར་བའི་ཆོལ་ཁ་གསུམ་གྱི་བསམ་ཡོད་དང་འགོ་ཁྲིད་ཡོངས་སུ་རྫོགས་པའི་བསམ་བློ་ནང་ལ་ད་ང་ཚོ་ཆོལ་གསུམ་གཅིག་ཏུ་སྒྲིལ་ནས་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་ཤར་བསྐྱོད་བྱེད་ཡ་དེ་བོད་ཀྱི་མཐའ་མའི་མངོན་འདོད་སྒྲུབ་ཡག་གི་ཐབས་ལམ་ཡག་ཤོས་ཅིག་རེད་ཤག་བསམ་པ་དེ་རང་བཞིན་གྱིས་ཁོ་རང་ཚོའི་ཚོར་བ་ར་བ་བྱུང་། ཚོར་བ་ཡོང་ཡག་དེ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་དེ་ཆོལ་ཁ་ཆོས་ལུགས་རིགས་རྒྱུད་སྐད་ཡིག་གང་གི་ཡང་དབྱེ་བ་མེད་པ་ཀུན་ཁྱབ་ཀྱི་ཐུགས་རྗེ་ཆེན་པོའི་དབུ་ཁྲིད་ཅིག་ཡོད་པ་དེ་ཚང་མས་གསལ་པོ་ཆགས་དུས་སྐབས་ལ་ཨ་ནི་གང་ག་ཆིག་སྒྲིལ་བྱེད་ཡག་གི་བསམ་བློ་དེ་བྱུང་བྱས། བྱས་ཙང་ཆོས་རྒྱལ་ཚོའི་རྗེས་ལ་ཡ་མངོན་གསལ་དོད་པོས་ཆོལ་ཁ་གསུམ་གྱི་མི་རིགས་ཡོངས་སུ་རྫོགས་པ་དེ་དམ་ཚིག་རྡོག་རྩ་གཅིག་ཏུ་བསྒྲིལ་ནས་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ནས་ཡིག་ཐོག་ལ་བཀོད་ནས་མནའ་གན་མཐུ་མོ་ཆེ་མནའ་དང་བཅས་ནས་མནའ་གན་མཐུ་མོ་ཆེ་ཕུལ་བ་དེ་ད་དང་པོ་རབ་ཅིག་རེད། བོད་པ་བཙན་བྱོལ་བ་ཚོར་མང་གཙོའི་ལམ་ནས་འོས་བསྡུ་བྱེད་རྒྱུའི་ཉམས་མྱོང་མེད་ན་ཡང་། གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་སོ་སོ་ནས་མི་འཐུས་འདེམས་སྒྲུག་བྱེད་དགོས་པའི་བཀའ་སློབ་ཕེབས་པ་བཞིན། ས་གནས་སོ་སོར་འོས་བསྡུ་བྱས་ནས་སྤྱི་འཐུས་ཀྱི་མི་འགྲོ་འདེམས་སྒྲུག་བྱས་འདུག། ད་དེ་དུས་དེ་འདྲ་སོང་རེད། ཁག་པོ་ད་ཡོད་རེད། རེད་དེ་ཡིན་ན་ཡང་སྐབས་དང་པོ་སྤྱི་འཐུས་སྐབས་དང་པོ་དེ་ང་ཚོ་སླེབས་ཚར་ཟེར་བ་བྱེད་པ་ལ་ཡ་ད་60ཐམ་པའི་ལོ་ལ་རེད་ད་རེད། ད་དེའི་འོས་གཞི་བཟོ་འདྲ་དེ་ག་འདྲས་སེ་སླེབས་ཡིན་ད་དེ་གི་དེ་ང་ཞིབ་ཕྲ་ཞུ་ཡ་གང་མེད་མ་གཏོགས། གང་ལྟར་ཡིན་ནའི་འོས་གཞི་སྤྱི་འཐུས་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་གི་དེ་སྐབས་སྤྱི་འཐུས་སྐབས་དང་པོ་དེ་རེད་ད་རེད། སྐབས་དང་པོ་དེ་གི་དེ་ཨ་ནི་སྤྱི་འཐུས་གདམ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྤྱི་འཐུས་གདམ་ཡག་གི་འོས་གཞི་དེ་དེང་སང་ནང་བཞིན་སྔོན་འགྲོའི་འོས་གཞི་ཁོ་རང་མི་མང་རང་ནས་གདམ་ཡག་དེ་དེ་དུས་དང་པོ་དེ་བྱུང་ཡོད་མ་རེད། འོས་གཞི་དེ་སྐབས་དེ་དུས་ཙམ་ནས་ལས་ཁུངས་ནས་མར་གསལ་བསྒྲགས་ཤིག་གནང་སོང་བ་ལ། དེའི་ནང་ལོགས་ལ་སྐབས་དང་པོའི་འོས་གཞི་དེའི་ནང་ལོགས་ལ་ངས་དེང་སང་འདུག་བལྟས་བསྡད་པའི་སྒང་ལ་དེའི་རྗེས་ལ་བསམ་བློ་འཁོར་གྱི་ཡོད་ལ། བལྟས་བསྡད་པའི་སྒང་ལ་ཡ་དངོས་གནས་འོས་གཞི་ལྟ་ཡག་དེ་གི་ཆོལ་ཁ་གསུམ་ནང་ལོགས་ནས་སྐབས་དེའི་གི་ཚེ་ད་དེའི་དུས་ལ་ཡ་ཨ་ནི་མི་གྲ་སྒྲིག་གྲ་སྒྲིག་རབ་དེ་གི་དེ་བདམས་བཞག་བསམ་གྱི་འདུག། འོ་དེ་བྱས་བྱས་ནས་ད་ལྟ་སྐབས་དེ་དུས་ཙམ་ནས་ད་ལྟ་མི་དེ་གི་དེ་ཆོལ་ཁ་རེ་ནས་མི་གཉིས་གཉིས་ནས་གསུམ་གསུམ་ནས་བྱས་རེད། ད་དེ་གི་དེ་གང་ལྟར་འོས་གཞི་དེ་གི་བདམས་བཞག། ད་འོས་གཞི་བདམས་པ་འོས་གཞི་མི་མང་བདམས་པ་དེ་གི་དེ་ཐོག་ལ་ཡ་ནས་ཨ་ནི་བདམས་ཡག་དེ་འོས་ཤོག་བླུག་ཡག་དེ་མི་མང་བླུག་ཡག་དེ་འགོ་ཚུགས་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་ལ་བརྟེན་ནས་བོད་ཀྱི་ལོ་རྒྱུས་ནང་ཐེངས་དང་པོར་སོ་སོའི་འཐུས་མི་འདེམས་སྒྲུག་བྱེད་པའི་ཐོབ་ཐང་བྱུང་འདུག། ས་གནས་སོ་སོར་འོས་བསྡུ་ཚོགས་ཆུང་ལྟ་བུ་བརྒྱུད་དེ། འོས་བསྡུ་བྱས་པའི་མི་གྲངས་11གཏན་འབེབས་བྱུང་བ་རྣམས་བཞུགས་སྒར་རྡ་རམ་ས་ལ་དུ་བཅར་ནས། ཕྱི་ལོ་1960ཐམ་པ་ཟླ་བ་9པའི་ཚེས་2ཉིན་ས་བཅད་དང་སྦྲགས་ལས་འཁུར་དམ་འབུལ་ཞུས་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཐེངས་དང་པོ་དངོས་སུ་ལས་དོན་འགོ་འཛུགས་བྱས་ནས་བཙན་བྱོལ་ནང་དམངས་གཙོའི་གོམ་པ་དང་པོ་སྤོས་གནང་འདུག། ཕལ་ཆེར་སྤྱི་ཟླ་8པ་ནང་ཡིན་ས་ཡོད། ཡག་པོ་འདི། སྤྱི་ཟླ་8པའི་ནང་འབྱོར་ས་ཐོབ་པ་ཡིན་ས་ཡོད། དེ་ནས་རྡ་རམ་ས་ལ་ད་ང་ཚོའི་སྤྱི་འཐུས་ང་ཚོའི་མི་གསུམ། དེ་ནང་བཞིན་དུ་དབུས་གཙང་ནང་ནས་མི་གསུམ། མདོ་སྨད་ནང་ནས་མི་གསུམ། ཆོས་རིག་ཁག་བཞི་ནས་མི་བཞི། དེ་འདྲ་ཞིག་ཡར་བསྐོང་གནང་བ་རེད་ཟེར་ནས་གོ་གི་འདུག། དེ་ང་ཚོ་ཡར་རྡ་རམ་ས་ལ་ལ་ཡར་སླེབས་དུས། ཏན་ཏན་དབུས་གཙང་ནང་ནས་མི་གསུམ་འདུག། ཡང་དབུས་གཙང་ནང་མི་གསུམ་འདུག། མདོ་སྨད་ནང་ནས་མི་གསུམ་འདུག། དེ་ང་ཚོ་མདོ་སྟོད་ནས་མི་གསུམ་དགུ། དེ་ག་ད་ཆོས་རིག་ཁག་བཞི་ནས་མི་བཞི། ང་ཚོ་མི་འདྲ་13དེ། དེ་ཡང་རྡ་རམ་ས་ལ་ལ་མོ་རུ་རྒན་གྱི་སྦ་སི་དེ་ཚོ་དེ་ལ་ཚང་སོགས་ཏེ་སྐུ་ངོ་མགྲིན་སྙིང་ཆེན་མོ་གི་དང་ང་ཚོ་དགོང་དག་དང་སླེབས་སོང་། ཞི་མང་དུ་ཁུར་ཕྱིན་ནས་དེ་ནས་དེ་དུས་རྡ་རམ་ས་ལ་གི་གཞིས་སྒར་དེ་དཔེ་སྐྱོ་པོ་འདྲ་དེ་རེད། བཞུགས་ས་དེ། དེ་ང་ཚོ་ཀ་པི་ཐ་ལ་དུ་ད་ལྟ་ཕོ་བྲང་བ་ས་དེ་རེད། དེ་ལ་ཁང་པ་ཐ་ཆ་བཟོ་རེད། ཚེ་སྔ་ཨིན་ཇི་གི་ཁ་ལག་ཟ་ས་རེད་དུ་རྒྱ་ཆེན་པོ་མ་འདྲ་འདུག། དེ་ནང་དུ་ང་ཚོ་འཐུས་མི་ནི་ད་མདོ་ལ་ཉིད་བྱས་ནས་དུས་ད་ལྟ་ཨིན་ཇི་ཆེན་པོ་འདུག་ཁྱེད། དོན་དག་ཅིག་གདན་ལ་བལྟས་བལྟས་ས་རེ་བཏང་བྱས་ནས་ཉལ་ཁྲི་ཉལ་ཁྲི་ལ་དོན་དག་ཆེན་མི་འདུག། དེ་དེ་ནང་སྐོར་ར་སྐོར་གྱི་མི་13དེ་ཉིད་ད་ན་བསྡད་པས། དེ་འདྲ་ཟེར་དེ་ཚེ་ཉི་མ་དེ་ནས་ཉི་མ་གཉིས་ཚར་ནས་ནི་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ཡོ་བཟང་ཆུང་གཉིས་ཀ་ སངས་རྒྱས་ཆོས་ཀྱི་རྫོགས་དགོས་ན་དེ་རྟོགས་དགོས་རེད་ཞེས་བཤད་ཀྱི་བྱུང་སོང་། ད་དེ་ཟླ་དགུ་པ་གི་ཏ་རིག་2་པ་རེད། ད་ལྟ་ངས་སོང་དམངས་གཙོ་དུས་ཆེན་རྫོགས་འདུག་འདིར་ཁ་སང་བོད་གཞུང་དམངས་གཙོ་དུས་ཆེན་རྫོགས་འདུག་ན། སྐུ་མདུན་དགོངས་པ་ལ་བོད་དེ་དམངས་གཙོ་གཙང་མ་ཅིག་དང་གཅིག་གཅིག་དགོས་ཀྱི་ཡོད་ན་དེ་ནང་ལ་ཆོས་བརྒྱུད་དང་ཆོས་ལུགས་ཡོངས་རྫོགས་ལ་ཚུད་པ་ཅིག་དགོས་ཀྱི་འདུག་མ་གཏོགས་གཅིག་རྐྱང་པ་གི་བྱེད་ཡག་དེ་ཡང་དག་པ་དང་ཁོ་མཚན་ཉིད་ཚང་བ་དང་ཅིག་ཆགས་ཀྱི་མི་འདུག་དེ་ཁ་སང་མ་སང་མ་གཏོགས་སེམས་གཏིང་ནང་ལོགས་ལ་འདོད་པ་གང་མ་གང་སྣ་ཚོགས་ཤིག་འདུག་སེ་ཡོང་དུས་དེ་འདྲ་ཅིག་དགོངས་པ་ཅིག་སྔོན་མ་ནས་ཡོད་པ་ཅིག་རེད་ཤག་རེད་ཤག་ད་དེ་ཚོ་ད་ལྟ་ཞུས་པ་ནང་བཞིན་རེད། དེའི་སྐབས་དང་དེའི་དུས་ལ་རི་ལི་མོ་ཊ་གནམ་གྲུ་ཟེར་ཡ་དེ་འདྲ་དང་ད་ཨི་མེལ་བཏང་ཡ་དང་དྲ་རྒྱ་ཟེར་བ་ཅིག་མེད་པ་ཡིན་དུས་ད་ས་ཁུལ་དཔེར་ན་ས་ཆ་འདི་བྱས་པའི་ཁ་ཐུག་ལ་ཡིན་ནའི་ས་ཆ་ཆོལ་ཁ་གསུམ་ལ་ཡོད་རེད་དེ། ཡིན་ནའི་ཡི་གེ་ས་ཆ་རྟེན་གཞི་བྱེད་ས་འདི་ནེ་གོར་ལ་ཡོད་པ་འདི་གས་ཀྱི་དབང་བསྒྱུར་གནང་བ་མ་གཏོགས་གཞན་དག་གི་དེ་ཡོད་མ་རེད། ད་དགེ་ལུགས་རེད་ཅེ་ནས་འདི་ལྷ་ས་ནེ་གོར་ལ་ཡོད་པའི་འདི་གས་ཀྱི་དབང་བསྒྱུར་གནང་བ་མ་གཏོགས། དེ་ཚེ་ཨ་ནི་སྡེ་པ་གཙང་པ་གནང་བའི་ཁ་ཐུག་དེ་གཙང་གི་ནེ་གོར་ཡོད་པ་དེ་གས་དབང་བསྒྱུར་གནང་བ་མ་གཏོགས་བཀའ་བརྒྱུད་ཚང་མ་དེ་ནང་ལོགས་ལ་གས་དེ་ཡོད་མ་རེད་བ། དེ་ཡིན་དུས་དེ་དུས་དེ་འདྲའི་གི་སྐབས་སོ་སོ་གི་གནས་སྟངས་ཀྱི་ཐོག་ནས་དེ་མ་བྱུང་ཚེ་སྐུ་མདུན་དགོངས་པ་ལ་ད་དེ་གཅིག་གྱུར་ཅིག་དགོས་ཀྱི་འདུག་དགོངས་པ་ཅིག་དེ་སྔོན་མ་ནས་དེ་ཤུགས་ཆེན་པོ་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་མང་གཙོའི་སྒྲོམ་གཞི་ལྡན་པའི་སྲིད་གཞུང་འཛུགས་རྒྱུ་ཙམ་མ་ཡིན་པར། མ་འོངས་པར་བོད་ལ་ཕྱིར་ལོག་བྱས་མཚམས་གཞུང་གི་ལམ་ལུགས་མང་གཙོའི་སྲིད་གཞུང་འཛུགས་རྒྱུ་ནི་བླ་ན་མེད་པའི་ཐུགས་བསྐྱེད་ཅིག་ཡིན་པ་དང་། 1961་ལོར་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ཟུར་འཛུགས་གནང་ནས། 1963་ལོའི་གསུམ་བཅུའི་དུས་དྲན་ཉིན་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་རྒྱས་པ་དེ་ཡོངས་ཁྱབ་གསལ་བསྒྲགས་གནང་འདུག། རྩ་ཁྲིམས་ཐོག་མར་མང་ཚོགས་ལ་གསལ་བསྒྲགས་བཏང་ནས་ཟིན་བྲིས་དང་པོ་དེ་ནང་61་ལོ་ལ་དེའི་ནང་ལོགས་ལ་ཆ་བཞག་པ་ཡིན་ན། སྐུ་མདུན་གྱི་སྐུ་དབང་དེ་ཡས་རྩ་ཁྲིམས་ཀྱི་འགྲོ་སྟངས་དང་ཨ་ནི་གྲོས་ཚོགས་འདི་བྱས་ནས་གསུམ་ཆ་གཉིས་མང་མོས་ཀྱི་ཐོག་ནས་སྐུ་མདུན་སྐུ་དབང་འགྱུར་བ་བཏང་ཆོག་གི་རེད་ཟེར་ཏེ་སྐུ་མདུན་རང་ནས་མར་འདི་གསུངས་པ་ཞིག་རེད། དེ་མང་ཚོགས་ནང་ལ་བགྲོ་གླེང་བྱས་ནས་དེ་བྱས་པའི་ཁ་ཐུག་དེ། ཨ་ནི་མགོ་དང་མཇིང་པ་ཁ་བྲལ་བའི་བཟོ་འདྲ་བྱས་ནས་གང་ལྟར་འདི་རྩ་བ་ནས་འགྲིག་གི་མི་འདུག་སྐུ་མདུན་སྐུ་དབང་གི་ཐོག་ལ་སུ་གང་ཅིག་གིས་མཐུད་དེ་བྱས་འགྲིག་གི་མི་འདུག་ཟེར་ཏེ་ཡར་ཁ་གཅིག་གྲགས་བཟོ་འདྲ་བྱས་ནས་ཡར་གསོལ་འདེབས་ཞུས། དེ་ལ་སྐུ་མདུན་ནས་ད་འདི་འགྲིག་གི་མ་རེད། འདི་འགྲིག་གི་མ་རེད། འདི་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ལ་གྲོས་ཚོགས་ཀྱི་འགྲོ་སྟངས་དང་མང་མོས་ཀྱི་གསུམ་ཆ་གཉིས་ཀྱི་དེའི་ཐོག་ལ་སྐུ་མདུན་སྐུ་དབང་འགྱུར་བ་གཏང་དགོས་ཡོད་ན། འདི་སྒྲིག་གཞི་ནང་ལ་མར་བཞག་དགོས་རེད་ཟེར་ནས་སྐུ་མདུན་རང་ནས་མར་འདི་བྱས་ནས་ཕྱིས་སུ་འདི་གང་ལྟར་འགྱུར་བ་བཏང་མ་ཐུབ་པ་ཅིག་བཞག་གནང་བ་རེད། གང་ལྟར་ཅིག་དེ་བཀའ་ཤག་གི་རེད་མིན་ད་སྤྱི་འཐུས་ཚོ་རེད། ཁྱེད་རང་ཚོ་དེ་འགན་བླང་ཡ་དེ་ཤུགས་ཆེ་ཞིག་དེའི་ཕ་གིའི་ཉམས་མྱོང་རུ་བསགས། དེའི་ཁོ་ར་ཕ་གིའི་འགྲོ་སྟངས་རུ་ཡག་པོ་ཅིག་ཆགས་པ་ཡིན་ན། ཨ་ནི་ལས་ཀ་དེ་བརྟན་པོ་ཞིག་ཆགས་ཡོང་གི་ཡོད་རེད། གཞན་ཅིག་ང་མི་གཅིག་ལ་ཡང་བརྙས་བསྡད་པའི་བཟོ་འདྲ་ཞིག་ཡང་ངས་དེ་དག་ཚོ་ཡུལ་བཤད་པ་དེ་གང་མིན་ཏེ། དེ་འདྲ་བྱས་པ་ཡིན་ན་ཁོ་ཉེན་ཁ་ཡི་རེད་ལ་ཡག་པོ་སྐད་མི་འདུག། ཅིག་63་ལ་ཡ་རྩ་ཁྲིམས་གཏན་འབེབས་གནང་ཡ་དེ་མ་འོངས་བོད་ལ་ཡ་ལོག་ཡ་གོ་སྐབས་བྱུང་བ་ཡིན་ན། བོད་ལ་དེ་དུས་ང་ཚོ་རང་བཙན་རང་རྩོད་ཀྱི་ཡོད་རེད། བོད་ལ་རང་བཙན་བྱུང་བ་ཡིན་ན་ཨ་ནི་ང་ཚོ་རྩ་ཁྲིམས་དེ་འདྲ་ཞིག་དགོས་ཀྱི་འདུག་ཟེར་ནས་གཏན་འབེབས་གནང་བཞག་པ་རེད། 91་ལ་གཏན་འབེབས་གནང་བཞག་ན་ང་ཚོའི་བཙན་བྱོལ་གནས་བབ་དང་མཐུན་པ་ཅིག་བཅའ་ཁྲིམས་ཀྱི་སྒྲོམ་གཞི་ཡིན་ནའི་རེད། ལས་དོན་བྱེད་ཕྱོགས་ཡིན་ནའི་རེད། འདུག་བྱས་ན་འདིའི་སྒྲོམ་གཞི་འདིའི་འོག་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་དམངས་གཙོའི་ཀ་བ་གསུམ་ཚང་ཐུབ་ཡ། དེ་བཞིན་ཁྲིམས་ཞིབ་ཁང་དེ་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་བསྡད་པ་ཡིན་ནའི་ད་དངོས་སུ་ཁྲིམས་ཞིབ་ཁང་བཙུགས་ཡས་དེ་དེ་རྗེས་ལ་མ་གཏོགས་བཙུགས་ཐུབ་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བ་སྐུ་ངོ་བློ་དར་ལགས་བསྐོ་བཞག་གནང་ཡ་དང་དེ་ཚོ་བྱས། ཨ་ནི་ཁྲིམས་ཞིབ་པ་རང་གི་ཅིག་རྩ་འཛིན་ཁྲིམས་ཡིག་དང་ཡིག་ཆ་དེ་ཚོ་བཟོ་ཡས་དང་དེ་ཚང་མ་ལོ་ད་ཕལ་ཆེར་97་ཟེར་བ་ལ་ཚར་གནང་བྱས། ཨ་ནི་སྐབས་དེ་དུས་ད་ཁྲིམས་ཞིབ་པ་སྐུ་ངོ་བློ་དར་ལགས་ཁོང་ཚོ་བསྐོ་གནང་ཡོད་རེད། ད་སྐུ་ངོ་བློ་དར་ལགས་གཤེགས་གྲུབ་པ་རེད། དེ་ཡིན་ནའི་སྐབས་དེ་དུས་སྐུ་ངོ་གསུང་གི་འདུག་ད་ང་ཚོའི་བསམ་བློ་ནང་ལོགས་ལ་ད་བཙན་བྱོལ་ནང་ལོགས་ལ་ཁྲིམས་ཞིབ་ཁང་བཙུགས་ཟེར་ཡ་ཚོ་ད་རྩ་བ་ཉིད་ནས་ཡོང་གི་མ་རེད་བསམ་སོང་། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ད་དེ་དམངས་གཙོའི་ཀ་བ་གསུམ་དེ་མེད་ན་ཨ་ནི་དམངས་གཙོ་ཚད་ལྡན་ཆགས་ཀྱི་མ་རེད་ཞེས་བྱས་བཀའ་གནང་བྱས། ཨ་ནི་ད་ག་རང་ག་ལ་ཨུ་ཚུགས་བརྒྱབ་བྱས་ད་ད་ང་ཚོ་དམངས་གཙོ་ཀ་བ་གསུམ་ཆ་ལག་ཚང་བ་ཡོད་དེ་ཡ་དེ་རྒྱལ་བ་རིན་པོ་ཆེ་རང་གི་དཔེ་ཨུ་ཚུགས་རང་བསྐྱོན་གནང་ནས་ཨ་ནི་ད་གཤམ་འོག་ལས་བྱེད་ཚོ་དཀའ་ལས་བརྒྱབ་བྱས་ད་ད་ལྟ་གནས་སྟངས་དེ་ཚོ་བྱུང་ཐུབ་པ་རེད། བཙན་བྱོལ་བོད་མི་ཚོས་མང་གཙོའི་ཉམས་མྱོང་རིམ་གསོག་བྱུང་བ་ལ་གཞིགས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞུང་གི་འཛིན་སྐྱོང་གི་འགན་འཁུར་མཁན་སྲིད་བློན་ལྟ་བུ་ཞིག་དགོས་པའི་དགོངས་འཆར་ལམ་སྟོན་ཡང་ཡང་གནང་ཡོད་ན་ཡང་། བོད་མི་ཚོའི་མང་གཙོའི་གོ་རྟོགས་ཚད་དང་ལྡན་པ་མེད་པར་བརྟེན། སྲིད་བློན་འདེམས་རྒྱུར་མོས་མཐུན་བྱུང་མེད་པ་མ་ཟད། སྤྱི་འཐུས་ལྷན་ཚོགས་ཀྱི་མོས་མཐུན་འདེམས་སྒྲུག་བྱ་རྒྱུ་ཡང་ ཐད་བསྐོས་གནང་དགོས་པ་སོགས་བྱུང་ཡོད་པ་རེད། དང་པོ་ཐོག་མ་ཉིད་ནས་ང་ཚོར་གོམས་གཤིས་ཁོ་རང་ད་ཅིག་དམངས་གཙོའི་ཐོག་ནས་འོས་ཤོག་བླུགས་བྱས་དེ་གི་ད་བོད་རང་ནས་ཡོད་མ་རེད་པ། གཞི་ནས་གསར་པ་ཅིག་ད་དེ་ཡ་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་ཨ་ནི་གསར་པ་ཅིག་བཟོས་ཡོང་དུས་ཙ་ནས་ཏན་ཏན་འདི་འདྲའི་གི་དཀའ་ངལ་ཏན་ཏན་བྱུང་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཡང་དཀའ་ངལ་ཡོང་གི་ཡོང་གི་ནང་ལོགས་ནས་གང་ལྟར་གོམ་པ་གཏོང་ས་ནས་འཁྱར་འཁྱོར་བྱས་བྱས་སྤོས་བྱས་ནས་རིམ་པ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 ས་ཡར་རྒྱས་ཕྱིན་ཡོད་རེད། ད་ཡིན་ན་ཡང་བར་དུ་བར་དུ་དེ་འདྲའི་ལ་ཡ་འགལ་རྐྱེན་རབ་དེ་འདྲའི་དེ་འདྲ་སོང་སོང་བྱས་བྱས་ནས་ཅིག་རྒྱལ་བ་རིན་པོ་ཆེ་ཡང་ཐད་བསྐོས་བྱེད་དགོས་ཡ་རབ་དེ་འདྲའི་གནས་ཚུལ་བྱུང་ཡོད་རེད་པ། དེ་ཡིན་ན་ཡང་ད་གང་ལྟར་ལས་ཀ་ག་རེ་ཡིན་ནའི་འདི་རེད། ཁོ་ལས་ཀ་གསར་པ་ཅིག་བྱེད་དགོས་དུས་ཆེ་ཆུང་ག་རེ་ཡིན་པ་ཡིན་ནའི་ཁོ་དཀའ་ངལ་ཅིག་ཡོད་པ་ཡིན་དུས། དེ་འདྲའི་གི་བར་ཆད་དང་དཀའ་ངལ་དང་དེ་འདྲའི་རྐྱེན་པས་ཕྲན་བུ་ཕྲན་བུ་གི་དེ་འདྲ་བྱུང་ཡོད་རེད། དེ་ཡིན་ནའི་རིམ་པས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 ་བྱས་བྱས་ནས་གང་ལྟར་མི་མང་གོ་རྟོགས་དེ་མ་སོང་ནས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་ནས་དམངས་གཙོའི་ཐོག་ལ་འོས་ཤོག་ཐོག་ལ་དོ་སྣང་ག་ལ་གང་འཚམ་ཆེ་ལ་ཕྱིན་ཡོད་རེད་བསམ་གྱི་འདུག་ད་ཡང་ཆེ་ལ་ཕྱིན་པ་དང་ཆབས་ཅིག་ཏུ་ཨ་ནི་སྐྱོན་ཆ་ནས་ཡང་ཅིག་ལུང་ཚན་གྱི་དབྱེ་བ་ཡོད་པ་ཡོད་པའི་སྐད་ཆ་བཤད་ཡ་ལ་སོགས་འདྲ་པོ་དེ་འདྲའི་གི་གནས་ཚུལ་ད་དངོས་ཡོད་གནས་ཚུལ་ནས་བྱུང་ཡོད་རེད་པ། རེད། དེ་ཡིན་ནའི་ད་དེ་ཚོའི་གྲས་དེ་ཁོ་རིམ་པས་རིམ་པས་ད་ཡར་རྒྱས་གཏང་གིན་གཏང་གིན་ད་ཅིག་སློབ་སྦྱོང་ད་མི་རབས་དུ་མ་སོང་ནས་བརྗེ་པོ་རྒྱག་གིན་རྒྱག་གིན་ནས་རིམ་པས་རིམ་པས་ཡར་རྒྱས་འགྲོ་གི་འགྲོ་གི་འགྲོ་ཡ་ཅིག་ཁོ་རེད་བསྡད་ཡོད་རེད་པ། མ་གཏོགས་གནས་ཚུལ་འདུག་སེ་བྱས་བྱས་ད་གོམ་པ་དུ་མ་སོང་ནས་འདུག་སེ་སྤོས་པ་རེད་པ། 1990་ཐམ་པའི་ལོ་བོད་མིའི་མང་གཙོའི་བརྒྱུད་རིམ་ནང་འགྱུར་བ་ཆེ་ཤོས་དང་པོ་དེ་བྱུང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་འཁོར་ཚོགས་ཆེན་སྔ་རྗེས་ལ་ཡང་དག་པའི་མང་གཙོའི་ལམ་ལུགས་ནང་གོམ་པ་མདུན་སྤོས་བྱེད་རྒྱུར་སྲིད་བློན་བསྐོ་གཞག་དང་སྲིད་དོན་ཚོགས་པ་དགོས་མིན། སྤྱི་འཐུས་ཀྱི་སྒྲོམ་གཞི་ལེགས་བཅོས་བྱེད་དགོས་པ་སོགས་ལ་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་གནང་འདུག་ཀྱང་དོན་འབྲས་བྱུང་མི་འདུག་འོན་ཀྱང་1990་ཐམ་པའི་ལོར་དམིགས་བསལ་ཚོགས་ཆེན་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་བརྒྱུད་རིམ་ནང་འགྱུར་བ་ཆེ་ཤོས་དེ་གཏོང་གནང་མཛད་ཡོད་པ་རེད། 90་ཐམ་པའི་ལོ་ལ་རྒྱལ་བ་རིན་པོ་ཆེས་མང་གཙོའི་བསྐྱར་བཅོས་ཤུགས་ཆེན་པོ་དེ་གནང་བ་རེད། བཀའ་ཤག་རྒྱལ་བ་རིན་པོ་ཆེས་ཐད་བསྐོས་གནང་བ་དེ་བྱས་ཏེ་ཆེད་དུ་ན། དེའི་སྔོན་ལ་ཡ་སྤྱི་འཐུས་འོས་འདེམས་ཀྱི་ཐོག་ནས་བྱུང་ནས་ཨ་ནི་ཡེ་ཤེས་དབྱིངས་དཔྱད་བསྐོ་བཞག་གནང་བ་དེ་ཚོ་ཡང་ཆེད་དུ་གནང་བྱས། དེ་ནས་དམིགས་བསལ་ཚོགས་ཆེན་གཅིག་གི་ཐོག་ནས་བར་བརྒལ་གྱི་བཀའ་ཤག་འདེམས་བསྐོ་བྱས། ཨ་ནི་དེའི་རྗེས་ལ་སྤྱི་འཐུས་གྲངས་ཀ་མང་རུ་བཏང་། ཨ་ནི་འོས་བསྡུའི་སྒྲིག་གཞི་དེ་ཚོ་ཡང་གསར་སྐྲུན་གནང་བ་འདུག་སེ་བྱུང་བ་ཅིག་རེད། ཕྱིས་སུ་བཅའ་ཁྲིམས་བསྒྱུར་དུས་སྒང་ལ་ད་གཞི་རྩའི་ཨ་ནི་མང་གཙོ་ཀ་བ་གསུམ་གྱི་སྒྲོམ་ཡོད་པ་གཅིག་ལ་ཨ་ནི་བོད་ཀྱི་རྩ་དོན་རྩོད་དགོས་པའི་གི་སྔོན་གླེང་དང་དོན་ཚན་འགའ་ཤས་ཤིག་ཡོད་པའི་ཐོག་ད་ཞིབ་ཕྲ་འདི་ད་ཨ་ནི་གྲོས་ཚོགས་ཀྱི་འགྲོ་སྟངས། ཁྲིམས་ཞིབ་ཁང་འགྲོ་སྟངས། བཀའ་ཤག་འགྲོ་སྟངས། སྐུ་དབང་འདི་གའི་མར་བགོས་བྱས་ཨ་ནི་ད་བཙན་བྱོལ་གྱི་སྒྲོམ་གཞི་གཞི་བཟུང་བྱས་བྱས་ཨ་ནི་མར་འགྲོ་བཞག་པ་འདི་ལ་ང་ཚོ་བཅའ་ཁྲིམས་ཟེར་གྱི་ཡོད་རེད་པ། དེ་ནས་ད་ཁྲིམས་ཞིབ་ཁང་བཙུགས་གནང་ཡོད་རེད། བཙུགས་བྱས་ད་ཀ་བ་གསུམ་ཆགས་རེད། དེ་ནས་རང་དབང་ཅན་གྱི་སྡེ་ཚན་ཞེས་བྱས་ད་འོས་བསྡུ་ལྷན་ཁང་དང་ཨ་ནི་འདེམས་བསྐོ་ལྷན་ཁང་དང་ཨ་ནི་ད་ལྟ་རྩིས་ཞིབ་ཅིག་ཡོད་རེད་པ། དེ་གའི་ལ་ཨ་ནི་སྒྲོམ་ཅིག་ཁ་གསལ་པོ་བཟོས་བྱས་ཨ་ནི་འགྱུར་བ་འགྲོ་སྟངས་འདུག་འགྲོ་བསྡད་ཡོད་རེད། དེ་ནས་ཨ་ནི་ད་གྲོས་ཚོགས་དེ་གལ་ཆེན་པོ་ཡིན་ཙང་ས་གནས་འཐུས་ཚོགས་དགོས་ཀྱི་འདུག་བྱས་བྱས་ཨ་ནི་ས་གནས་ནང་ལ་འཐུས་ཚོགས་བཙུགས་ཡ། འདི་ནས་བྱས་བྱས་ད་མང་གཙོ་གི་སྒྲོམ་ཐོག་ནས་འགྲོ་སྟངས་འདུག་སེ་འགྱུར་བ་འགྲོ་བསྡད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་རིམ་པའི་ནང་། རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ནས་བྱེད་དགོས། རྒྱུན་དུ་ལས་དོན་བྱེད་ཕྱོགས་ཐད་ང་མེད་པ་ལྟ་བུ་བྱས་ཏེ་སེམས་ཁུར་བླངས་ནས་འབད་འབུངས་བྱེད་དགོས་ཞེས་སྔོན་བརྡ་ཡང་ཡང་གནང་ཡོད། ཕྱི་ལོ་2001་ལོར་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་བྱེད་དགོས་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་འབྲེལ་འདྲིས་བཅའ་ཁྲིམས་ལ་བསྐྱར་བཅོས་བྱེད་དགོས་པའི་བཀའ་རྒྱ་བསྩལ་ནས། བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་བྱས། དེ་ནས་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱེད་བགྲེས་ཡོལ་གྱི་ཚུལ་དུ་བཞུགས། རིན་པོ་ཆེ་གི་གྲོས་ཚོགས་རྗེས་མ་དེ་ལ་ད་འགྱུར་བ་བཏང་བའི་ཞོར་རེད། གང་བྱས། ཤུགས་ཆེ་ཙམ་ཞིག་བཏང་བཞག་ན། འདིའི་རྗེས་ལ་ཡང་ནས་ཡང་དུ་འགྱུར་བ་བཏང་མི་དགོས་པ་བྱས་ནས། སོང་ནས་ད་བཀའ་བློན་ཁྲི་པ་འདི་ཐད་ཀར་མི་མང་གིས་འོས་བསྡུ་བྱས་ན་འདི་བཀའ་སློབ་ཕེབས་པ་རེད། བཀའ་སློབ་གསུང་འཕྲིན་ཕེབས་པ་ཡོད། འདི་ཕེབས་པ་ཡིན་ཙང་འདི་གཞིར་བཟུང་བྱས་ནས་བཅའ་ཁྲིམས་བསྐྱར་བཅོས་བྱས་ནས། ཨ་ནི་ད་ལྟ་བཀའ་བློན་ཁྲི་པ་མི་མང་གིས་འོས་འདེམས་བྱས་པ་ད་དང་པོ་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆགས་ཀྱི་ཡོད་རེད། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་ཆོལ་གསུམ་ཆོས་ལུགས་དང་བཅས་པའི་འཐུས་མི་ཡོད་པའི་མང་གཙོའི་སྲིད་གཞུང་བཙུགས་ཡོད་པ་མ་ཟད། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་རྩ་དོན་ཡང་བོད་ཆོལ་ཁ་གསུམ་འཛིན་སྐྱོང་གཅིག་དགོས་པ་དེ་གསལ་སྟོན་གནང་ཡོད། ༸གོང་ས་མཆོག་གི་བླ་ན་མེད་པའི་ཕུགས་རེ་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་གྲོས་མོལ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་རྗེས། སྔར་ཆོས་རྒྱལ་ཚོའི་དུས་སུ་ཡོད་པའི་བོད་ཆོལ་ཁ་གསུམ་གོང་བུ་གཅིག་གྱུར་བསྐྱར་གསོ་གནང་རྒྱུ་དེ་ཡིན་པ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་མཛད་པ་འཕྲིན་ལས་ལ་བརྟེན་ནས་རང་བཞིན་གྱིས་བྱུང་བ་ཅིག་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་གཡས་གཡོན་ནས་ཞབས་ཕྱི་ཞུ་མཁན་དེ་ཚོས་དངོས་སུ་དོན་ནས་ཆོལ་གསུམ་བོད་རིགས་ཆིག་སྒྲིལ་ཡོང་ཡག་གི་ཐབས་ཤེས་གནང་བ་ལ་བརྟེན་ནས་བྱུང་བ་ཅིག་ཕལ་ཆེར་ཆགས་ཀྱི་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་རང་གི་གསང་བ་གསུམ་གྱི་ཡོན་ཏན་གྱི་གཟི་བྱིན་ལ་བརྟེན་ནས་བྱུང་བ་ཅིག་རེད། དེ་ཡིན་དུས་སྐབས་ལ་ཡ། དབུ་མའི་ལམ་གྱི་སྲིད་བྱུས་བཟུང་ཡག་གི་དམིགས་ཡུལ་གྱི་ནང་ལ། ཆོལ་གསུམ་བོད་རིགས་གཅིག་གྱུར་རང་གཅིག་ན་གཅིག་མཉམ། སྡུག་ན་སྡུག་མཉམ། མཉམ་དུ་བསྡད་ཡག་གི་དམིགས་ཡུལ་དེ་དམིགས་ཡུལ་གལ་ཆེ་ཤོས་གཅིག་གི་ནང་ལ་སླེབས་བསྡད་ཡོད་རེད། དེ་ཡིན་ཙང་2010་ལ་ཡ་འབྲེལ་མོལ་ཆད་པའི་སྐབས་ལ་ཡང་དོན་དག་ཅིག་དེ་ཐུག་ཡོད་རེད་པ། ཆབ་སྲིད་ཀྱི་དབང་ལུང་ཡོངས་རྫོགས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་རྩིས་སྤྲོད་བྱ་རྒྱུའི་ཐག་གཅོད་ཟིན་པ་ཡིན། ཕྱི་ལོ་2011་ལོའི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ནང་། མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོར་སྐུ་དབང་རྩིས་སྤྲོད་གནང་རྒྱུའི་གསལ་བསྒྲགས་གནང་བ་དང་། དེ་རྗེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ། ༸གོང་ས་མཆོག་གི་མཚན་གནས་རྗེས་དྲན་གྱི་བཅའ་ཁྲིམས་ཀྱི་དོན་ཚན་རྣམས་ལ་བསྐྱར་བཅོས་བྱེད་དགོས་པའི་བཀའ་རྒྱ་བསྩལ་གནང་མཛད་དེ། མི་ལོ་360་ལྷག་སོང་བའི་དགའ་ལྡན་ཕོ་བྲང་གི་གཞུང་མཇུག་སྒྲིལ་གནང་རྒྱུའི་ཐག་གཅོད་གནང་། དེ་ནི་བོད་ཀྱི་ལོ་རྒྱུས་ནང་དཀྱོག་མཚམས་ཆེན་པོ་ཞིག་ཆགས་ཡོད། བདག་བདག་བློ་བཟང་སེང་གེ་ཞེས་བགྱི་བ། སྐྱབས་མགོན་རིན་པོ་ཆེའི་སྐུ་དབང་གཏན་དུ་མར་གསོལ་རས་གནང་ཡག་དེ་རྒྱལ་བ་རིན་པོ་ཆེའི་ཕུགས་དགོངས་གཞི་ག་རེ་ཡོད་ཟེར་ན། རྒྱལ་བ་སྐུ་ཕྲེང་རིམ་བྱོན་ཟེར་ཡག་དེ་ཐུན་མོང་གདུལ་བྱའི་སྣང་ཚུལ་ལ་གང་ཟག་བྱེ་བྲག་པ་ཅིག་རེད། གང་ཟག་བྱེ་བྲག་པ་གཅིག་གི་སྐུ་ཚེ་རྫོགས་ནས་སྐུའི་ཡང་སྲིད་ངོས་འཛིན་བྱས། དེ་ཡར་འཚར་ལོངས་བྱས། ཨ་ནི་ཆབ་སྲིད་ཀྱི་དབང་ཆ་བཞེས་ཡག་བར་ལ་ཡ་ལོ་18 19་ཅིག་ཉུང་མཐའ་ལ་འགོར་འགྲོ་ཡག་ཅིག་རེད། རྒྱལ་བ་ལྔ་པ་མན་ཆད་ཀྱི་ད་ལྟ་བར་དུ་བོད་ཀྱི་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན། བོད་མིའི་སྤྱི་ཚོགས་དང་ཆབ་སྲིད་ཀྱི་གནས་བབ་ལ་འཐུས་ཤོར་མང་ཤོས་དེ་རྒྱལ་བ་སྐུ་ཕྲེང་གཉིས་ཀྱི་བར་ལ་ཡ། ཨ་ནི་སྐུ་ཕྲེང་ཁ་ཤས་རྒྱུན་རིང་པོ་སྐུ་ཚེ་མ་བརྟན་པ་བྱས་ནས་སྐུ་གཞོན་ནུའི་དུས་སུ་དགོངས་པ་བཞེས་ནས་མདུན་དུ་གཤེགས། དེ་ལ་བརྟེན་ནས་ཨ་ནི་བར་འགྱངས་མང་པོ་ཕྱིན་པ། དེ་འདྲའི་གི་དབང་གིས་འཐུས་ཤོར་ཕྱིན་པ་ཡིན་ཙང་། བོད་པའི་ཆབ་སྲིད་དེ་རྒྱལ་བ་རིན་པོ་ཆེ་ལ་ཡ་ཆ་ཚང་བརྟེན་དགོས་ཡ་ཅིག་བཞག་པ་དེ་འགྲིག་གི་མི་འདུག་དགོངས་པ་དེ་དགོངས་ཚུལ་ཤུགས་ཆེན་པོ་ཡོད་རེད། དེ་རྒྱུ་མཚན་ཡོད་པ་ཅིག་རེད། དེ་འདྲ་ཡིན་ཙང་རང་རང་སོ་སོའི་འོས་བསྡུ་བྱས་པའི་ཆབ་སྲིད་འགོ་ཁྲིད་ཀྱིས་འགོ་ཁྲིད་པ་ཡིན་ན་ཁོ་ལོ་5་རེ་5་རེ་ལོ་3་རེ་3་རེ་ག་རེ་ལོ་ཚད་ག་རེ་ནི་དེ་ཐོག་ནས་བརྗེ་པོ་རྒྱག་འགྲོ་གི་རེད། གཅིག་མཇུག་གཉིས་མཐུད་ཡོང་གི་རེད། དེ་བར་ལ་ཡ་འགོ་ཁྲིད་ཡང་དག་པ་མེད་པའི་བར་སྟོང་དེ་ཡོང་གི་མ་རེད་དགོངས་པ་དེ་ད་དགོངས་ཚུལ་ཤུགས་ཆེ་ཤོས་དེ་རེད། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་སྐུ་དབང་ཡོངས་སུ་འོས་འདེམས་བྱས་པའི་མི་མང་གི་འགོ་ཁྲིད་ལ་རྩིས་སྤྲོད་གནང་ནས། རྒྱལ་མཆོག་ལྔ་པ་ཆེན་པོའི་དུས་ནས་བཟུང་ལོ་རྒྱུས་ལྡན་པའི་བོད་གཞུང་དགའ་ལྡན་ཕོ་བྲང་ཆེན་པོའི་མཚན་གནས་རྗེས་དྲན་དང་བཅས་པ་དགའ་ཞིང་སྤྲོ་ཞིང་མཇུག་བསྡུ་གནང་བ་དེ་ནི། མ་འོངས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་མ་བྱུང་བའི་དུས་སྐབས་སུ། བོད་མི་མང་གིས་རང་གི་འགན་ཁུར་ལེན་ཐུབ་རྒྱུའི་ཐུགས་བསྐྱེད་དང་། ཕྱོགས་གཞན་དེར་རྒྱ་ནག་གཞུང་དང་རྒྱལ་སྤྱིར་བོད་ཀྱི་གནད་དོན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་གྱི་གནད་དོན་ཞིག་མ་ཡིན་པར། བོད་དོན་ནི་བོད་མི་ས་ཡ་དྲུག་གི་མ་འོངས་པའི་བདེ་སྐྱིད་དང་འབྲེལ་བ་ཡོད་པའི་གནད་དོན་ཞིག་ཡིན་པ་ར་སྤྲོད་གནང་ཡོད། རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་དམངས་གཙོ་ལ་དོན་གཉེར་ཧང་སང་ཡག་གི་ཆེན་པོ་ཡིད་ཆེས་ཡོད་མཁན། དེ་མི་དགོངས་པ་བཞེས་པ་ཙམ་ཞིག་མ་ཡིན་པའི་གི་ལག་ལེན་ལ་ཡ་འཁེལ་ཐུབ་ཡ་དང་། ལྷག་པར་དུ་ང་ཚོ་བཙན་བྱོལ་གྱི་འཐབ་རྩོད་ཀྱི་དང་འབྲེལ་བའི་གི་ད་སྒྲིག་འཛུགས་འདི་ཆ་བཞག་གི་ཡིན་པ་ཡིན་ན། རྦད་དེ་ད་ཕུགས་རྒྱང་རིང་པོ་ཞེ་པོ་ཅིག་ལ་དགོངས་པ་བཞེས་ནས་ད་ད་ལྟ་དགུང་ལོ་90་ཕེབས་པ་ཡིན་ནའི། ད་ལྟའི་དུས་ཚོད་དེ་ལས་ང་ཚོ་བོད་པའི་སྤྱི་ཚོགས་དེ་མང་གཙོའི་ལམ་སྲོལ་སྒང་ལ་ཡང་འགྲོ་ཐུབ་ཡག་གི་གནས་བབ་ཅིག་དང་། བོད་པ་རང་གི་ཨ་ནི་ཅིག་གཞུང་འཛིན་སྐྱོང་བྱེད་ཐུབ་ཡག་དེ་གས་ཀྱི་གནས་ཚད་དེ་གས་ཚང་མ་ལ་ད་རྒྱལ་བ་རིན་པོ་ཆེ་སྔ་མོ་ནས་ཕྱིན་ནས་དགོངས་པ་བཞེས་ནས་རིམ་པ་རིམ་པ་ཕྱིན་ད་དེ་ནས་མ་རིམ་པ་རེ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 ་གཟིགས་ཀྱི་ཡིན་པ་ཡིན་ན་ཞེ་པོ་ཅིག་དགོངས་པ་རྒྱ་ཆེན་པོ་བཞེས་བྱས། འདུག་ཅིང་ད་འགོ་བཙུགས་སྟངས་དེ་འདུག་ཅིང་བཙུགས་བྱས་ད་ད་ལྟ་བར་དེ་འདྲ་ཞིག་སླེབས་ཐུབ་པ་རེད་བ། ད་ངས་ད་ལོ་ཡུན་འདིའི་དེ་རིང་ལ། ད་རིམ་པས་ང་ཚོ་དངོས་གནས་རང་ ཅིག་དམངས་གཙོའི་ངོ་བོ་ཡོངས་སུ་རྫོགས་པ་ཅིག་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། དེ་འདྲའི་ཞིག་གི་གནས་སྟངས་ཀྱི་འོག་ནས་ད་དེ་རིང་ང་ཚོ་དེ་དངོས་གནས་ར་ཕྱི་ནང་སུས་བལྟས་པ་ཡིན་ནའི། ད་ཐམས་ཅད་ཀྱི་མཐུན་སྣང་དུ་གྲུབ་བསྡད་ཡ། ང་ཚོ་དེ་བཙན་བྱོལ་ལ་གནས་བསྡད་ཡོད་རེད་དེ། ཡིན་ནའི་ཅིག་དངོས་གནས་རང་ཁྲིམས་མཐུན་གྱི་དམངས་གཙོའི་འོས་བསྡུའི་ཐོག་ནས་ད་ཡང་འདེམས་ཐོན་བྱུང་བའི་ད་འདི་གནས་སྟངས་འདི་སྲིད་སྐྱོང་རང་ཆགས་བསྡད་ཡོད་རེད། དེ་གི་བཀའ་ཤག་གསུང་བཤད་ནང་ཡོད་པ་ནང་བཞིན། Political Leaders ཟེར་དུས་ཙང་ནས་སྲིད་སྐྱོང་རེད། དེ་ང་ཚོ་བོད་པའི་ཐ་སྙད་སྔར་ནས་ཡོད་པ་ཞིག་རེད། བྱས་བྱས་ད་འདུག་སེ་ཡར་ཐོན་པ་རེད། དངོས་གནས་རང་ང་ཚོ་དེ་རིང་ཉིན་མོ་འདི་ཐད་ཀར་ང་ཚོ་དེ་འོས་བསྡུ་བྱེད་མཁན་གྱི་བཙན་བྱོལ་བ་ཚོའི་སེམས་ཀྱི་གཏིང་ནས་ད་སྤོབས་པ་སྐྱེ་དགོས་ཡ་ཅིག་དང་། དངོས་གནས་རང་ཅིག་སེམས་ཀྱི་གཏིང་ནས་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ནས་དགའ་སྤྲོ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། བློ་སེམས་གཅིག་ཏུ།